ཅི་ཟེར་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 ལྷག་པ་ཅི་ཟེར་ཁོ་ཅི་ཟེར། ད་གི་ད་ཇོ་རིན་པོ་ཆེ་ང་ཤ་ཟ་གི་ད་ང་ཤ་མི་ཟ་གི་མ་རེད། ད་ཤ་མི་ཟ། ངས་ཤ་མི་ཟ་དོན་གི་ཅི་མོ་ང་མ་རེད་ད། ཤ་མི་ཟ་དོན་གི་ཤ་ཟ་གི་ད་ཇོ་རིན་པོ་ད་ཨ་ཁུ་ལས་ངེས་ད་རིང་། ད་ཉི་མ་ཤ་མི་ཟ་ན་ཤ་མི་ཟ་ཤ་ཤ་ད་ཀུན་གྱི་ཁ་ཏེ་མོ་ཟ་ན་མི་འདི་འདི་རེད་ད་ཅོ་པ། ཀུན་སྤྱོད་ཚོ། བསྟན་འཛིན་མི་འགུག་དང་མི་མང་གི་ན་བསྟན་འཛིན་ཞིག་ཡིན་ད་བསྟན་འཛིན་འགུག་གི་མེད་གི། ད་དེ་རིང་བཀོད་པ་བཞག་འདུག་གོ་ཡིན། ཨ་ར་ཅོ་བསྟན་འཛིན་གི་ཕ་ཁ་ཁོ་ས་སོང་ཁེ་ཡོད་གོ། དེ་ཡོད་ཅོ་རེད་པ་དེ། ང་སོང་ན། མ་རེད་ཅི་ན། ཡིན་པ་དེ་ཡོད་ཡོད། བསྟན་འཛིན་གྱི་ནང་འགུག་གི་མེད་ག་ཆ་གི་ནང་འདི་རེད་བཞག་ཞོག་ན་བཀོད་པ་རེ་བཞག་འདུག་ག་ཡ་རེད་པ་ཅི་དེ་ན་ཅིག་འཛག་གི་ན་དེ་ཡ་ཅོ་རུ། འཛམ་བུ་ལ་འདི་རེད་ཅི་དེ་དེ། ཅོ་རུ། ཨོ་ད་ཅི་ད་ཡག་པོ་ཞུ་རྒྱུ། ཨོ་ཁེ།